ཁ་བཏུ་འཐེན་རེད། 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 ལགས་སོ། ལྷན་རྒྱས་ཚང་མ་ལ་སྐྱབས་བཅོལ་ཆེ། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ཚོ་གསལ་ཐང་བདེ་ཐང་ཡིན་ཟེར་བ་ཡོད། ཨ་ནི་ད་དེ་རིང་འདིར་ང་གཉིས་འདུག་ཟེར་ནས་སྦག་སྦག་ཏུ་ཞིག་བསྟན་ན་འགྲོ་གི་ཡོད། ཨ་ནི་སྦག་སྦག་དེ་ག་རེ་ཡིན་མིན་དང་རྣམ་པ་ཚོ་གིས་ད་ཁ་སང་བརྙན་ཐུང་དེ་ཡི་ནང་ལོགས་ལ་རྣམ་པ་ཚོ་གིས་ད་མཆན་མང་པོ་ཞིག་ར་ད་ཇོ་ཞིག་འདྲ་བོད་པ་ཞིག་ར་ད་གཅིག་གཉིས་ཅིག་འདུག་ང་ཚོ་བས་ད་སྦག་སྦག་གི་ཉོས་ཅོ་རང་ནི་ཏག་ཏག་འགྲོ་ཁྱེད་དེ་ཤ་ཞིག་ཡོད་ཡིན་ར། ཡིན་ན་ད་དེ་རིང་བརྙན་ཐུང་འདི་གི་ནང་ལོགས་ལ་དེ་རིང་ད་སྦག་སྦག་བཙན་བྱོལ་ནས་ཀྱི་ཆ་ཚང་འདུག་ཟེར་གྱི་ཡིན། དེ་ཉིད་ནས་རྣམ་པ་ཚོ་སྦག་སྦག་ཁྱིམ་ཟེར་བ་ནང་བཞིན་ཡིན་ར། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་གཉིས་ཡ་ད་ཀོ་ལི་གྷལ་སླེབས་སོང་། ཀོ་ལི་གྷལ་ལ་སླེབས་ནས་བྲེག་ཕ་སི་ཟ་ཡིན་པ། བྲེག་ཕ་སི་ཟ་ད་མའི་སོར་གྱི་བྷས་ནང་འཛུལ་ཚར་ཡིན་ར། ད་བྷས་དེ་ཚང་མ་སིཊ་ཚང་མ་གསར་པ་རོ་རེད་ཤག་གཞུང་ བྷས་གསར་པ་རོ་རེད། བྷས་གསར་པ་རོ་རེད། གསར་པ་རོ་རེད་ཤག་བསྡད་ས་དེ་ཚོ་གི་གཙོ་བོ་དེ་རྒྱབ་དང་སིཊ་དེ་གཙོ་བོ་དང་། ཨ་ནི་རྣམ་པ་ཚོ་ཡ་འདི་ངེད་ཀྱི་ཡང་བརྙན་ཐུང་ནང་འདི་དུས་ཀ་མེན་དཔེ་མང་པོ་བལྟས་ཤག་ར་ཡ། ཀ་མེན་བལྟས་ཤག་ཚང་མ་ད་བསྟན་འགྲོ་ག་ཐོབ་ཤག་ད་གང་ཅི་མ་འདི་ར་འདི། བསྟན་འགྲོ་ག་ཐོབ་ཤག་ད་བསྟན་འགྲོ་ག་ཐོབ་ཤག་ར། བསྟན་འགྲོ་ག་ལ་སྒོར་མོ་500་རེད་ཡ། ཚང་མ་ལོ་ཨ་ནི་སེམས་ཁྲལ་མ་བྱེད་རོགས་གནང་། བསྟན་འགྲོ་ག་ལ་སྒོར་མོ་500་ཤིག་སྟེར་ ཡིན། དེ་རིང་སྤྲད་ཡིན་ད་ལོ། དེ་རིང་མ་སླེབས་པ་དེ་སྤྲད་ར་ཡ། རྣམ་པ་ཚོ་ལ་པུ་རུཕ་བསྟན་ཡིན། པུ་རུཕ་བསྟན་རྒྱུ་ར་ཡ། ཧོ་ནི་འདི་རོ་ཅིག་རེད་ར། རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་དཔེ་མ་ཧ་ལས་པ་ཡག་པོ་བྱས་ཤག་ཨ་ནི་ཚང་མ་ལོ་ལ་thank you so much ལེ། ཧོ་ནི་འདི་རོ་ཅིག་རེད། རྣམ་པ་ཚོ་མཉམ་དུ་ཡ་ང་ཚོ་སྦག་སྦག་ག་ཅིག་སྐོར་ལ་ལབ་མཁན་མང་པོ་འདུག་ར་ཡ། ཁ་ཤས་ཀ་ལ་སིག་ཉོས་ནས་འདུག་ར། ཁ་ཤས་ཅིག་མང་པོ་ཞིག་བྲིས་ཤག་ར་ཡ། ད་ཁ་ཆུ་རེད། རྣམ་པ་ཚོ་གིས་ཚིག་དོན་ཚོ་ཚང་མ་ཨ་ནི་thank you so much། ཁ་ཤས་ནི་ཡ་ཡ་ག་རེ་ག་རེ་ཡིན་རྗེས་360མོ་ཊོ་ག་རེ་མོ་ཊོ་རེད། ད་ཡིན་ན་ད་རྣམ་པ་ཚོ་གི་དྲན་རྒྱུ་དང་ད་ང་ཚོ་གི་ག་རེ་དེ་ཤག་ར། ད་དེ་ད་འདི་བརྙན་ཐུང་ནང་ལ་ཧ་གོ་ནས་རྣམ་པ་ཚོ་དང་བརྙན་ཐུང་དང་མགོ་ནས་ཐབ་པ་དེ་ཡིན་གྱི་ཟེར་བ་དེ་ར། དེ་དཀྱིལ་མ་ལ་ག་རེ་ག་རེ་ སི་ཀིབ་མ་བྱེད་རོགས་བྱེད་ལེ། ཧ་གོ་མ་ར་ཡ། སྐད་ཆ་ཆ་ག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 ་མ་ད། ལགས་སོ། རྣམ་པ་ཚོ་ཏིང་ངེ་ཏིང་ངེ་བྱུང་མ་རེད། ཡང་སྦག་སྦག་དོ། རྣམ་པ་ཚོ་ལམ་རྒྱུད་དེ་ནང་དོ་ངས་ཅིག་ཅོའི་སི་ཡོད་དོ་དོ། ཡིན་ན་འདྲེབ་ཀྱི་ཡང་འདི་ལ་མོས་མཐུན་ཡོད་མ་དོ། ད་ངས་ཅིག་ཅོའི་སི་ད་དོ་ང་གཞན་པ་ཅིག་ཡོད་དོ། ཡིན་ན་འདྲེབ་ཀྱི་ད་འདྲེབ་དང་གཉིས་ཀ་གི་བསྟུན་ནས་དོ་ད་ཉོ་གི་དོ། ད་འདྲེབ་ལ་ཁ་ཉོ་གི་ལ། ཡང་འདྲེབ་ལ་རྒྱ་ལོ་ཞལ་ཉོ་གི་འདུག་ལ་ཡ་དོ། རྒྱ་ལོ་ཞལ་བདེ་བོ་མི་འདུག་ལ་འདྲ་མི་འདྲ་ལ་གི་དོ། འོ་འདི་ད་འདྲེབ་འདི་ལྟ་འོ་ར་ད་མང་ཆེ་ད་སྦག་སྦག་ར་མང་ཆེ་ད་འདྲེབ་མཉམ་དུ་འགྲོ་གི་དོ། འོ་འདི་གི་ནི་ད་ཡར་ད། སྦག་སྦག་དེའུ་ལྟ་འོ་ར་ཡ། འོ་འདི། ཡ་ཡ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། བའི་བའི། ཇུ་ལེ་བྱེད་གོ། ལགས་སོ། ད་འདྲེར་ང་གཉིས་མའི་སོར་སླེབས་སོ། ཨ་ནི་ད་དང་པོ་ད་ན་དེ་ཌ་བལ་རོཌ་ལ་སླེབས་དུས་ཡོད། ཁ་ཅི་ལ་ན་ང་དེ་ཁ་ཚི་ཧེལ་མེཊ་ཅིག་ལྟ་ཡིན་པ། འོ་འདི་ཅིག་ལྟ་ག་སླེབས་ར། འདི་དངུལ་ག་ཅིག་ང་ཚོ་ང་ལ་ཧེལ་མེཊ་ཅིག་ཡོད། འོ་འདི་ཏིས་ཆེ་རུ་མདུན་ལ་མགོ་པུ་རོ་ག་དེ་ཅིག་ར་ཧེལ་མེཊ་པུ་རོ་མདུན་ལས་ཅོ། འོ་འདི་གི་ད་ལྟ་དེ་ཌ་བལ་རོཌ་ལ་སླེབས་དུས་ཡོད། དེ་ཧེལ་མེཊ་ཉོ་ས་ལ་དེར་དེ་ཟེར་དེ། བྷ་རཏ་ཨིན་ཊར་ནེ་ཤ་ནལ་ལབ་དེ། འོ་འདི་ཚོང་ཁང་སླེབས་དུས་ད་དེ་ཧེལ་མེཊ་ཚོང་ཁང་རེད། དེ་འགྲོ་ད་དེ། ཧེལ་མེཊ་ཚོང་ཁང་། མཉམ་དུ་ད་ཁོ་རང་གི་སྦག་སྦག་གི་གློག་དང་དེ་ཚང་མ་འདི་ལ་བཙོང་ཡོད་ཞུ་ད། ཡ་ད་ང་ཧེལ་མེཊ་ཅིག་ལྟ་ཡིན་ད། ཧེལ་མེཊ་འདྲ་མི་འདྲ་འདུག་མང་པོ་འདུག་ད་དེ་ལ་ད། མགོ་པུ་རུ་ཡག་པོ་ཕིཊ་ཆགས་ཡོང་རྒྱུ་ཅིག་ལྟ་ཡིན་པ། ལགས་སོ། ད་འདྲེ་ང་གཉིས་དེ་ལ་ཕི་ཅན་ད་དེ་ལ་སླེབས་གར་ས། ECHS ག་ཅིག་གར་ས་ལོན་གི་ག་རེ་དེ། ECHS ཟེར་ས་དེ་ལ་སླེབས་ད། ཕི་ཅན་མི་ཅིག་ད་སླེབས་ད་དེ་འདྲ་སླེབས་ས་ཞིག་ད། དེ་ག་རེ་ཡིན་ན་ཧུན་སུར་རོཌ་གི་རྒྱབ་ལོགས་དུ་བ་ཅིག་ལ་འདུག་དེ་འགྲམ་འགྲམ་འགྲོ་རེད་ཞིག་ད་ན་དེ་ཨིན་དྲ་བྷ་ཝན་དང་དེ་ན་ང་ཚོ་བསྡད་ས་ཅིག་ཡོད་རེད། ད་དེ་ནས་ད་འགྲམ་འགྲམ་འགྲོ་རེད་ཞིག་ད། ད་དེ་ག་ཅིག་ལོ་ཀེ་ཤན་དེ་ཨེ་འདྲ་འགྲོ་ཅིག་འདུག་དེ། དེ་ས་ཆ་ཨེ་འདྲ་འགྲོ་ཅིག་འདུག་དེ། ཨ་འདྲ་འགྲོ་ཅིག་ལ་སླེབས་འདུག་གི་ཁང་པ་ཅིག་དང་དེ་དེར་ཤི་སྟེ། དེ་ECHS པོ་ལི་ཀི་ལི་ནིག་ལ་ད་དེར་ཤི་ད། པོ་ལི་ཀི་ལི་ནིག་རེད་ད། པོ་ལི་ཀི་ལི་ནིག་པོ་ལི་ཀི་ལི་ནིག་57། ཨོ་ཀེ། སྤྲད་ད་སྤྲད། 57། དེ་གོང་ཁེ་བོར་ཤི་ད། ལགས་སོ། ད་དེ་ལ་ལས་ཀ་ཚོ་ག་འདྲ་ག་འགྲུབ་ཀྱི་འདུག་ཨ་ནི་ག་འདྲ་ག་ཡོང་གི་འདུག་ར། ངས་ཨབ་ཌེཊ་སྤྲད་འོ་ར། ཡང་མ་འོངས་པ་ཡང་ཁ་ཤས་ལ་ཕན་ཐོགས་སྲིད་པར་འདུག་འདི་གི་ཨ་ནི་རྣམ་པ་ཚོ་ལ་ངས་དེ་ནས་ཨབ་ཌེཊ་སྤྲད་ཀྱི་སྤྲད་བྱེད་གོ། ནང་ལོགས་ད་རྒྱ་ཆོག་གོ་མ་རེད་དོ། ཨ་ནི་ད་ག་རང་ཙམ་བཤད་ཡིན་ད་ན་དོ། ལགས་སོ། ཨ་ནི་ད་ད་ལྟ་ECHS་ག་ཅིག་ལས་ཀ་དེ་ཚར་སོང་ར། ཨ་ནི་འོ་འདི་ད་ལས་སླ་པོ་རེད་ཤག་དོ། མགྱོགས་པོ་དཔེ་ཚར་གི་འདུག་ཡིན་ན་རྣམ་པ་ཚོ་ཌོ་ཀུ་མེན་ཊི་འདི་ལ་ག་རེ་ག་རེ་འཁྱེར་དགོས་འདུག་ལབ་ན། དང་པོ་འདི་ལ་འདི་འཁྱེར་དགོས་འདུག་ར། སོ་སོ་དང་ཨ་ནི་འདི་ECHS་ནང་མིང་སུ་ཞིག་དཔེར་ན་ང་འགྲོ་ན་ང་དང་ངའི་སྐྱེ་དམན་ཡོད་ར། ང་རང་གཉིས་ཀ་ག་ཅིག་ཨ་དྷར་ཀར་ཨོ་རི་ཇི་ནལ་ཁོ་རང་འཁྱེར་འགྲོ་དགོས་འདུག་ར། འདི་གཅིག་བྱས། ཨ་ནི་གཉིས་པ་དེ་ཌི་ཅར་ཇི་ག་ཅིག་དེབ་ཡོད་ར། འོ་འདི་ཨོ་རི་ཇི་ནལ་ཁོ་རང་འཁྱེར་འགྲོ་དགོས་འདུག་གསུམ་པ་དེ་ལ་ཨ་ནི་ང་ཚོ་PPO་ནམ་བར་ག་ཅིག་ཤོག་གུ་ཅིག་ཨོ་རི་ཇི་ནལ་ཅིག་འོ་འདི་ཤོག་གུ་དེ་འཁྱེར་འགྲོ་དགོས་འདུག་ར། འདི་ཚོ་གསུམ་དེ་འཁྱེར་འགྲོ་ན་ར་ཨ་ནི་ཚར་ཚར་ཞིག་ལས་ཀ་ཁ་སྐད་མི་འདུག་ཨ་ནི་དེ་བཞི་པ་དེ་དང་དེ་འཁྱེར་དགོས་འདུག་ང་ཚོ་འདི་སྔོན་ན་ང་ཚོ་ECHS་ག་ཅིག་ཕོམ་བར་འཇོག་ཅིག་ཨོན་ལན་ཕོམ་བར་འཇོག་ཅིག་འོ་འདི་ཤོག་གུ་དེ་ཡིན་གཅིག་མིན་གཅིག་འཁྱེར་འགྲོ་དགོས་འདུག་ར། ཨ་ནི་མཉམ་དུ་འདི་འཁྱེར་འགྲོ་དགོས་འདུག་ག་རེ་ཟ། MRA་རེད་ག་རེ་ཅིག་ལབ་འདུག་ག་རེ་ཟ། ང་ཚོ་ECHS་ག་ཅིག་པེ་ཤ་སྤྲད་འཇོག་ག་ཅིག་རི་སིབ་ཤོག་གུ་ཅིག་དང་འོ་འདི་ཚོ་འཁྱེར་འགྲོ་དགོས། འདི་ཤོག་གུ་ལྔ་དང་འཁྱེར་འགྲོ་དགོས། དང་པོ་དེ་རེད། སོ་སོ་དང་སོ་སོ་ག་ཅིག་སྐྱེ་དམན་འགྲོ་འདི་ག་ཅིག་ཨ་དྷར་ཀར། ཨ་ནི་གཉིས་པ་དེ་ལ་ཌི་ཅར་ཇི་བུག་ཨ་ནི་གསུམ་པ་དེ་ལ་དེ་ག་རེ་ཟ་ECHS་ག་ཅིག་ཨོན་ལན་ཕོམ་བར་འཇོག་དེ་དང་དེ་བྱས། བཞི་པ་དེ་ལ་ཨ་ནི་ཌི་ཅར་ཇི་བུག་བྱས། ཨ་ནི་ལྔ་པ་དེ་ལ་འདི་རེད། ག་རེ་ཟ་MRO་རེད་ག་རེ། འོ་འདི་ག་རེ་ཟ་པེ་ཤ་བིལ་ང་ཚོ་30000་ཅིག་སྤྲད་ཀྱི་ཡོད། འོ་འདི་སྤྲད་འཇོག་ག་ཅིག་ཤོག་གུ་དེ་ཡིན་གཅིག་མིན་གཅིག་འཁྱེར་འགྲོ་དགོས་འདུག་ལབ་ཡིན་ར། ཨ་འདྲ་འགྲོ་གི་རེད་ཤག་ད་འདྲེར་ང་ད་ན་ཕར་ནང་ལ་ཅིག་འགྲོ། ཨ་ནི་ལས་ཀ་ཏིས་ཅིག་ཡོད། འོ་འདི་བྱས། ཨ་འདི་རྗེས་ལ་རྣམ་པ་ཚོ་སྟོན་གྱི་བྱེད་དགོས་ར་རེད། གཅིག་ལ་ར་དེར་གཅིག་ལ་ཡར་ཤག་ལ་ད། མེད་མེད། དེར་སུའིཆ་ཨོཕ་ཆག་འགྲོ་བྱེད་ས། ནེ་ཊོག་བརླག་འགྲོ་བྱེད་ས། ནེ་ཊོག་ད་བརླག་མི་འདུག་ཡ། ནེ་ཊོག་བརླག་འགྲོ་བརླག་འགྲོ་བྱེད་ས་ད། ནེ་ཊོག་བརླག་མ་ས། ནེ་ཊོག་བརླག་མི་འདུག་ད་འགྲིག་གཞན་པ་དེ་ན་དེ་སི་ཊི་དཀྱིལ་ལ་ནེ་ཊོག་བརླག་བྱས་ན་དཀའ་ལས་ཁག་པོ་ཡོད་ད། ནེ་ཊོག་རྙེད་ཡ་དཀའ་ལས་འདུག་ཡ། འོ་དེ་གི་ཡ་ཡ་རྣམ་པ་ཚོ་ནི་རྗེས་ལ་སྟོན་གྱི་བྱེད་གོ། ཨོ་ཡ་བསྟན་སྒྲོལ་དཀར། དང་པོ་བསྟན་སྒྲོལ་དཀར་ཐོབ་འདུག་ད་ལོ། ཁ་ཅིག་བསྟན་སྒྲོལ་དཀར་སྒོར་མོ་500་སྤྲད་ཚར་ཡིན་ད་ལོ་ངས། སྤྲད་པ་ཟེར་ལོ། སྒོར་མོ་500་སྤྲད་ཚར་ཡིན་ད་ལོ། ཨོ་ལན་པེ་མེན་ནི་རེད། ཨའི་སིང་ས་ག་ཡ་འདུག་ག་རེ་ཟ་ན་སོང་། འདི་ཞིམ་པོ་ཡོད་པ་ར་ཅི། ཝའི་བསྟན་སྒྲོལ་དཀར་ཁྱོད་ཁ་ཚིག་བི་ཌིའོ་དེ་ན་རྒྱགས་པ་ཡོད་འདུག་ལ་ཟེར། འོ་དེ་ལས་ང་རྒྱགས་པ་ཆགས་ཤག་ནང་ལ་འགྲོ་ར་ཨ་ནི་རྒྱགས་པ་ཆགས་ཤག་ཟ་མ་ལང་ཤ་གོ་ར། ཁྱོད་རྒྱགས་པ་ཡོད་རེད། ང་རྒྱགས་པ་ཡོད། མི་ཚོ་ཁ་ཚིག་རྒྱགས་པ་ཆགས་ཤག་ལ་ཟེར། འདི་ཚོ་ལན་ག་རེ་སྤྲད། ད་ཡ། རྒྱགས་པ་ཆགས་འདུག་ལས་དང་པོ་ཡ་ང་སྐམ་པོ་ཡོད་དུས་ཡ་མི་ཚང་མ་ཨ་ད་ཤིང་རོ་འདུག་སྐམ་བྱ་འདུག་དུག་ལོག་གྱོན་ན་ཡ་མཐོང་གི་མི་འདུག་རོ་ལས་དུས་ཡ། ད་རྒྱགས་པ་ཆགས་ན་ཡང་དཀའ་ངལ་རེད་ཤག་རྒྱགས་པ་ཆགས་ཤག་ལས་ཁ་ཅུར་ད། དཀའ་ངལ་ཞུ། ཨ་ནི་དེ་ཝའི། ཁྱོད་ལ་ཡང་ཁྱོད་འདི་ཅིག་ལབ་ཀྱི་འདུག་ར། མིའི་ཁ་ལ་དེ་ལབ་དགོས། ཁྱོད་ལ་ཁ་ལ་དེ་ལབ་དགོས། བསྟན་སྒྲོལ་དཀར་ཡུ་ཊུབ་བཟོས་ན་འགྲིག་ཤག་མོ་མོ་རང་ཡུ་ཊུབ་བཟོས་ལབ་ཀྱི་འདུག་ར། ཨ་ནི་ཁ་ལ། ཡུ་ཊུབ་བཟོ་བསམ་གྱི་འདུག་ད་ཡ། ད་ལྟ་ཡ། ང་རང་ཡ་སློབ་སྦྱོང་སྦྱངས་དང་སྦྱང་བཞིན་པ་ཡིན་པ་ཡ། ཨ་ནི་ད་བྱས་མི་འདུག་ཨ་ནི་སློབ་སྦྱོང་སྐོར་ལ་ཨ་ནི་ཡུ་ཊུབ་བཟོས་ན་འགྲིག་ད། སློབ་སྦྱོང་སྐོར་ལ་བཟོ་བསམ་ན་ཡ་མང་པོ་བཟོས་ཡོད་མ་རེད། ང་རང་ཡ་དེ་ཞིག་ནོ་ལེཇ་ཨེ་འདི་ཡག་པོ་མེད་ཨ་ཡ། ད་ང་ཡ་སྦྱང་ན་ཡ་ག་རེ་སྦྱང་དགོས་ལ། འོ་ཨེམ་ཀོམ་སྦྱང་དགོས་རེད། མ་སི་ཊར་ནང་ལ་ཡ། ཨ་ནི་ག་རེ་ག་སྦྱང་དགོས་ལབ་ན་ཕའི་ནན་ཤལ་སར་བིས། དངུལ་སྒང་ལ་པེ་ཤ་སྒང་ལ་ཡ། ད་ང་མཁས་པ་བྱས་ཡིན། ཨོ་ད་འདི་སྐོར་ལ་སྦྱང་ན་ར་ང་ཚོ་བོད་པ་ནང་ལོགས་ལ་དོ། བོད་པ་ནང་ལོགས་ལ་དོ། འདི་ཞེ་དྲག་མང་པོ་མི་འདུག་ཡ། ང་ཚོ་པེ་ཤ་དེ་ཚོ་ག་རེ་ཟ་འདི། ད་ག་བེད་སྤྱོད་ག་ལ། ཨོ་བེད་སྤྱོད་ག་འདི་དང་འདི་ཡ་ཞེ་དྲག་ཧ་གོ་མི་འདུག་ཨོ་འདི་སྐོར་ལ་ཅིག་བཟོས་ན་འགྲིག་ད་ནི། འོ་འདི་སྐོར་ལ་བཟོས་ལ་དང་པོ་ང་ད་ལྟ་སྦྱང་དང་སྦྱང་བཞིན་པ་ལ་གལ་སྲིད་ང་མ་སི་ཊར་ཐོན་ན་ཨ་ནི་ད་ངས་ང་རང་ང་ལ་ད་ཀླད་པ་ནང་ལ་བསམ་བློ་ནང་ལ་ག་ཡོད་ལབ་ན་ཅིག་བཟོ་དགོས་བསམ་ནས་བསམ་བློ་ཡོད་ཡ། ཨ་ལས་ཨ་ནི། ཡོད་བསམ་ཡོད་ག་ལ། ད་ཨེམ་ཀོམ་ཐོན་ན་ཡ་ཨ་ནི་ཁ་ཤས་ཡ། University of Mysore ནང་འཛུལ་ན་ཨ་ནི་ཁ་ཤས་བོད་པ་མང་ཡོད་ཉུང་ཉུང་འདུག་ད་University of Mysore ལ་ན་ང་ཡ་ང་ད་རོགས་པ་ཅིག་མ་གཏོགས་ཡོད་མ་རེད་ཡ། བོད་པ་ཨ་ནི་ད་མང་ཆེ་ཕར་ལ་ཀ་ནཱ་ཊ་ཀ་ཤི་ད་རྒྱག་གི་འདུག་ཨ་ནི་ད་འདི་གི་མ་ལ་ཡ་ཨ་ནི་ཨིན་ཇི་ཡར་རྒྱས་འགྲོ་ཡ་ཅིག་ད་ཅན་སེ་སི་ཡོད་ཧའི་འདུག་ཨ་ལེ་ལེ། ཨ་ནི་འོ་འདི་ག་ལ་ད་ཅིག་བི་ཌིའོ་བཟོས་ན་ཡག་པོ་རེད་འདུག་བསམ་གི། ཨ་ནི་ང་ཨོ་ཁེ། དེ་ལས་མ་སི་ཊར་ཐོན་ན་གཞི་ནས་བཟོས་ཡིན་ད་ལོ་ཡུ་ཊུབ། ཧ་གོ་སོང་། ད་དེ་ན་བསྟན་སྒྲོལ་དཀར་ད་ལོ་གཉིས་རྗེས་ལ་དོ་དུས་སུ་ནས་ཡུ་ཊུབ་བཟོས་རེད་ཤག་ཅེ་ནལ་ཨོ་པན་བྱས་རེད་ཤག་ད་དེ་དེ་ཡིན་ད་ལོ་རྣམ་པ་ཚོ་ཡང་ཡང་མོ་ལ་སབ་སི་ཀ་རའིབ་བྱས་ཡིན་ད་ལོ། ད་ལྟ་ང་ལ་བྱས་ལོ་སབ་སི་ཀ་རའིབ་དང་པོ་ལོ་མོ་ལ་ནང་འགྲོ་མཁན་ཚང་མ་དང་ང་ལ་སབ་སི་ཀ་རའིབ་བྱས་ལོ། ག་རེ། དེ་འདི་ཁྱོན་ད། ཨ་རེ་མ། རེ་ཞིག་བསྟན་སྒྲོལ་དཀར་འདི་ཉོན་སྤྲད་འོ་སོང་ང་ལ་ཉོན་པས། ང་པེ་ཤ་མེད་སྒོར་མོ་500་ཡིན་ཡོད་འདི་སྤྲད་བ། ཚང་མ་ལས། འདི་ལ་སྒོར་གོང་ཆེན་པོ་རེད་ཤག་ཨོ་ཁེ། ལགས་སོ། ད་དེ། ང་ཚོ་འགྲོ་དེ་ད་དེ་མོ་ལོ་མའི་སོར་དུས་སྐོར་ར་འགྲོ་རྒྱག་ཆེན་ར་ཅ་ལག་ནི་ཁྱེད་རང་མ་སོ་དོ། ཨ་ནི་ཨའི་སི་ཀྲིམ་འགྲོ་ཅིག་ཟ། ད་ང་ཚོ་ལོག་འགྲོ་དེ་ཡོད་དེ། ཀྱེ་དེ་འགྲོ་ག་ཧའི་འབྲིང་བ་ལ་ཀྱེ་ཧའི་འབྲིང་འགྲོ་གི་ཀྱེ་བོ་རེ། འོ་འདི་ལ་ཨོ་ཊོ་མགོ་ཐུར་ཐུར་བྱེད་དེ་ཞིག་དེ། ཨོ། ད་ལྟ་ང་ཚོ་དེ་ན་འགྲོ་ཡ་ར་ཕ་ག་རོ་ཌ་མོལ་ཡོད་ས་དང་ཨ་སུ་རོ་ཌི་ཡིན་ན་ཅིག་འགྲོ་ཡ་རེད་ས། དེ་ལ་ཨ་སུ་རོ་ཌི་རེད། ཨ་སུ་རོ་ཌི་ཡིན་ན་ཅིག་འགྲོ་ཡ་རེད་ས། ད་དེ་ལ་སྔོན་འགྲོ་རྒྱག་ག་འགྲོ་ཡ་ཡིན་ལ་ཟེར་ད་དེ་དེ་འགྲོ་ག་གཉིས་འགྲོ། 100 रुपया। ད་ལྟ་དེ་བཞག་བྱས་དེ། མའི་སོར་ག་ཅི་ས་རོ་ཇི་ནི་ན་གར། Oh, hi. Hello. Hi, YouTuber. Hi, hello. Where are you going? Discount करो, डिस्काउंट करो। No करो, no करो, discount no करो. Only fix rate. Footpath is cheap rate, Mysore is wholesale rate. कम करो, दो। मैडम जी, 10 से कितना ये फुटपाथ दुकान में तो एक महिला का 5 रुपये हमारा ज़्यादा नहीं मिलता इधर। आपको तो तुम गाँव में जाओ। ལགས་སོ། ད་དེ་ཨ་སུ་རོ་ཌི་ལ་ས་དེ་རེད། མའི་སོར་ག་ཅི་ད་ཨ་སུ་རོ་ཌི་ཡིན་ན་ཅིག་ལབ་འདུག་ག་རེ་ཟ་ཅི། འོ་འདི་ལ་ཡོད། ད་འདི་ལ་ཅ་ལག་གོང་ཁེ་བོ་བྱས་ར། ཨ་ནི་ཅ་ལག་ཡག་པོ་འདུག་ན་རག་གི་འདུག་ར། སོ་སོ་ད་ཡག་པོ་ངོ་ཡག་པོ་བྱེད་ཐུབ་ན་ར། ཨ་ནི་ཅ་ལག་ཚོ་དཔེ་ཡག་པོ་རག་གི་འདུག་ད་དེ་ང་ཚོ་ས་རོ་ཇི་ནི་ན་གར་དང་དེ་ཚོ་གཅིག་པ་འདྲ་བོ་རེད་ཤག་དོ། དེ་ནས་ཡར་ཐུགས་སུ་འགྲོ་ན་ཨིན་དྲ་བྷ་ཝན་འགྲོ་གི་ཡོད་ང་ཚོ། འོ་འདི་ལ་རེད། ད་ཌེར་ད་ཌེར་ག་ཅི་ད་པྲེ་ཕེར་ཅིག་རེད། ད་འདི་ལ་ཡང་ཡ་ཡི་གོ་ཡོད་ཌེར་ད། ཅ་ལག་ངོ་ཨ་འདྲི་བྱས་ད་ཅུ་པི་འདུག་ལ་ཡོད་ད། ད་འདི་བ་མང་ཆེ་ཅ་ལག་དོ་བུ་མོ་ཅ་ལག་དོ་གོང་ཁེ་བོ་དེ་ན་ཡག་པོ་རག་གི་འདུག་ད་འདི་ལ་དོ། དེ་བུ་མོ་བྱས་ཕྲུ་གུ་བ་ཅིག་བྱས་ནས་མང་ཆེ་ད་བུ་མོ་བ་ཅ་ལག་རེད་དེ་ལ་དོ། ཧང་གོ་བྱས། ཨ་ནི་དེ་བུ་མོ་བ་ཅིག་བྱས་ཕྲུ་གུ་བ་ཅིག་བྱས། ཨ་ནི་དེ་ནང་འཇམ་རིགས་འགྲོ་ད་དེ་འདྲ་དོ། དཔེ་ཡག་པོ་རག་འདུག་དེ་ལ། ཀྱེ་ཡ་ད་དེ་ཞིག་གེ་དེ། ཨ་མ་ཀྱེ། ཨེ་འདི་གོ་ར་ཅིག་ཏོ། ཁྱོད་ཨམ་ཅོག་ལེན་མོ་མི་འདུག་ཡང་། ལོས་ད་དེ། འདི་སྙིང་རྗེ་མོ་འདུག་ད་གི་དེ། ཨོ་ད་དེ་སབ་ཇི་མན་ཌི་ལ་ད་དེ་སབ་ཇི་ག་འདྲི་སྙིང་རྗེ་མོ་འདྲིང་ཤ་ཤ་དེ། कितना का है ये? एक का? हाँ। 10 रुपए। ऐसे वाला एक का 10 रुपए। हाँ, माता। कुमुच जी। དེ། ཨ་མོ་ཀེ་ག་འདྲི་སྙིང་རྗེ་མོ་སྒྲིག་ཤེས་ཀྱི་དེ་ཚོ་དོ་དེ། ད་གཅིག་གཅིག་དེ་ནས་ནས་གཅིག་གཅིག་གཅིག་ལེན་འགྲོ་ཡར་སོ་སོ་དོ། གོ་ལ། ལ་བུ་ལ་20་རེད་དོ། ཁྱིམ་པ་ཚོ་གུ་མོ་ཆོས་ལ་སོགས་ག་ཇར་དང་ཚོ་ལ། ལགས་སོ། ད་དེ། ཁོང་ཚོ་བི་ཤལ་མར་ཀེཊ་ནང་འགྲོ་སོང་། ད་ང་དེ་སྒུག་བསྡད་དེ་ད་ཆུ་ཚོད་1་ཙམ་འགྲོ་སོང་། ད་ལས་ཅན་མི་འདུག་ད་ཚོ་ཤོ་པིང་ཞུ་བྱས་ཡིན་ཟེར་དེ་རིང་དོ། རྗེས་བྱས་ད་ཤི་ནེ་ལེས་སྐད་དེ་ཁོང་ཚོ་དེ། ད་ཤི་ནེ་ལེས་སྐད་དེ་ཚོ་དེ། ཤི་མ་ཤི་སྒུག་ཡིན་གི་ཆུ་ཚོད་1་ཙམ་སྒུག་ཡིན་ར་ཞུ་ཉོ་ཤི་གི་དེ་ཚོ། ཨོ་གར་ཉོ་ཡིན་ད་ཆུ་ཚོད་1་ཙམ་སྒུག་བསྡད་ཡིན་གི། ཨོ་བྲེ་གར་ཉོ་ཡིན་སྟོན་ད། གར་ཉོ་ཡིན་ད། ཉོས་ལ་ཡོད་བིལ་སྤྲད་ན་མང་དགོས། བབ་རེ། གཅིག་སྒུག་ཡིན་གཅིག་སྒུག་ཡིན་ད་ཆུ་ཚོད་1་ཙམ་རེད། ང་ད་གཉིས་ཚོགས་རྒྱག་རོགས་བྱོས་ཟེར་གི་དེ་ལ། གོ་རེད་ད། ལགས་སོ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ང་ཤོ་པིང་ཁ་ཕྱིན་ནས་ད། ཨོ། ཁ་ཕྱིན་པ་རེད། ང་ཀུ་ལུ་རང་མ་གཅིག་གནང་རོགས་ཟེར་རང་མ་སའིཛ་མི་འདུག་ཡ། པ་སངས་ལ་ཉོས། པ་སངས་བི་བི་ལ་ཡ། གོས་ཐུང་ཅིག་དང་ཀུ་ལུ་སྙིང་རྗེ་ཕྲན་གཉིས་རག་ཟེར་སྒོར་མོ་160་རོ་རེད་ཤག་གཉིས་ཆ་ས། དེ་ཁོ་ཚོ་ཨུམ་སུ་རག་མི་འདུག་ལ་ས་ནེའུ་བོན་ག་དེ་ཨེ་འདི་ཅིན་ཅུ་རག་ག་ད་ཆ་ཤ་ཅི་རག་ད་ས་ཉིན་ཡོད། སའིཛ་འགྲིག་མི་སོང་བ་མི་འདུག་ཞེ་ད་ཡ། སྟོང་པ་སྟོང་པ། ཨ་ལེ། སྟོང་པ་ཁྱོད་སྟོང་པ་ཆེ། ཨ་ལེ། བུ་མོ་60་ཞིག་གོང་ཁྱེར་ལ། Baby, new baby born. New baby ག་ཅི་ར། སོགས་ག་ཚོད་རེད། ཆ་གཉིས་ཡོད་ས་རེད། ཆ་གཉིས་ཡོད། འགྲིག་ཤི་ཀེ། འགྲིག་ག་ཀེ་འདིའི་ཤོག་གཉིས་ཡོད་ཆེ་ཤི་ཀེ། ཨོ་བྲེ། ཀེ་འདི་ཅ་པལ་འདི་སུ་བ་ཅིག་རེད་དེ། ཨ་ལེ། ཡ་ད་འགྲོ་འགྲོ་འགྲོ། ད་སྔོ་མ་འདྲེས་ད་སྔོ་ཡིན་པས། སྔོ་མ། ཧེ་ལོ། ད་ཡ་དགོང་དག་ཁ་ལག་ཟ་འགྲོ་དེ་ཁའུ་ཅ་ལ་དེ་ལ་ཁའུ་ཅ་རེད། ཁའུ་ཅ་རེད་ཅིག་ལ་ཤི་ཏོ། འོ་འདི་ལ་གླང་ཤ་ཟ་ས་རེད་ཡོད་རེད་ཡོ། ཨ་ནི་ཁ་ཆེ་ཁ་ཆེ་ལུང་པ་དེ་སླེབས་དེ་དགོང་དག་ད་རྣམ་པ་ཚོ་སྟོན་འོ་ར། དེ་ད་ཁོང་ཚོ་འགྲོ་དེ་ད། ད་ག་འདི་ལ་བ་ཟ་ང་ཡོད་ཁ་ལག་ཞིམ་པོ་རེད་ཡོ། མི་མང་ཆེ་སླེབས་སྐོར་ཧ་གོ་སྐོར་ད་མི་མང་ཆེ་ཡོ། ད་ངས་རྣམ་པ་ཚོ་སྟོན་གོ། འོ་རོ་ག་འདི་འགྲོ། ཁོང་ཚོ་ག་འདི་འགྲོ་དེ། ཁའུ་ཅ་སྒོ་རྒྱག་རེད། སྒོ་རྒྱག་ཡིན་ས་རེད། སྒོ་རྒྱག་དེ། ཨོ་ཁའུ་ཅ་སྒོ་རྒྱག་ཤག་ཨེ་གཅིག་གཞན་པ་ཅིག་ལ་ཡོད་རེད་ཡང་དེ་བ་ཅིག་ལ། དེ། ཁའུ་ཅ་ལ་ན་འདི་རེད་ད་དེ་འདི་རེད་ཡ། འདི་སྒོ་རྒྱག་ཤག་ད་རིང་ཡ་སན་ཌེ་ར། ད་འགྲོ་དེ་དེ་ཁོ་ཚེ་དེ། གཅིག་ཡང་གཞན་པ་ཅིག་ཡོད། གཅིག་གཞན་པ་ཅིག་ཡོད། ང་འདི་ལ་གཅིག་འདུག་ར་ཡ་དེ་ཛམ་ཛམ་ལ། ཧ་ལེ་ས་ཡ་ད། དེ། ད་ཟ་ང་ཨེ་འདི་རོ་ཅིག་འདུག་ད་ང་ཚོ་འདི་ངེད་ལ་ཁའུ་ཅ་ལ་རང་མ་ཟེར་ད་དེ་ཟ་ང་འདི་འདྲ་ཞིག་འགྲོ་དེ། དེ་ལ་ཆི་གི། Say hi. Okay. དེ་ཁོ་ཚོ་ལས་ཀ་བྱེད་མཁན་ཚང་མ་མཐོང་ས། ད་འདྲེར་ཁོ་ཚོ་ག་བ་དེར་བཏང་། ཟ་ང་ནང་མི་བསྡད་ས་ཞིག་ད་དེ་རྗེས་ཁོང་ཚོ་བསྡད་བསྡད་ཞིག་པེག་རེད་དེ། དེ། ད་ང་ཚོ་བསྡད་ས་ཡག་པོ་ཞིག་རག་སྟེ་དེ་དེ་དེར། ཡ། ད་ཁ་ལག་གོ་བ་ཟ་ག་འགྲོ་ན་མི་འདུག་ད་དེ། ཚོང་ཁང་བར་འདི་ཤི་ད་ང་དེ་དེ། དེ་ཧོ་དེ། དེ་དེ། ད་དེ་ཤེས་དེ། ཁ་ལག་ཟ་ཡི་ར་ན། ཛམ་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 ཞེས་དང་། ཛམ་ཛམ་ཕེ་མི་ལི་རེ་སི་ཊོ་རན་ཊི། ཛམ་ཛམ། ཁ་ལག་ག་འདྲ་འདུག་ར་རྣམ་པ་ཚོ་སྟོན་དགོས་ར། དེ་ང་ཚོ་ཚར་དང་པོ་ལེན། ང་ཚོ་ཀའོ་ཇ་རེད་ཀོ་ཇ་རེད་འདི་ལ་ལེན་ར་འདི་བན་འདི་ཞེས་དང་། དེ་ན་ཛམ་ཛམ་ལ་ལེན། ཨ་ནི་ཛམ་ཛམ་ལེན། ཨོ་རུ་རེ་བར་འདི་ཡོད་ཡ་ཁ་ལག་ཟ་བ། ཨོ་རུ་རེ་བར་འདི་ཁ་ལག་ཟ་བ། འོ་དེ་སྐོ། ཨོ་རུ་རེ་བར་ཁ་ལག་སྐད་ཆ་ཅི་ཤེས་བྱུང་མ་ཤེས་ང་ཚོ་ཐད། ཨ་ནི་ཡ། ཨོ་རུ་རེ་བར་འདི་ནས་ཛམ་ཛམ་ལ་རྒྱུ་ཨ་ནི་ཁ་ལག་ཡག་པོ་རག་ད་སྟེར་ཡ་ཡོད་འཇོག་འདི་གི། ང་སྐད་བཤད་དེ་ར་ཡ་ཡ་དེ་ཕར་ཤ་ཕར་ཤ་ཕར་ཤ་རེད་རྗེས་ནམ་འགྲིག་དོ་ར། རྒྱབ་ལོགས་སུ་ག་ནི་ལྟ་དེ་ཤི་ལྟ་ད། འགྲོ་ཡོད། ད་དེ་ཁ་ལག་ལས་སོ་ང་ཚོ། ཡ་དེ་ཡ། ང་དེ་དེ་རེད། རེད་ག་ཅི། དེ་རེད། འདི་གཅིག་ལས་སོ་ད་གར་ལས་ལྷ། Beef Hyderabadi ལྷ། ད་དེ་ཁ་ལག་ཨིན་དི་རོ་ཤི་ང་ཤ། ཀེ་ར་ལ་ག་ཅི་པ་ར་ཊ་ཤི་ས་ང་དེ་སེ་ལོན་ག་རེ་ཡིན་ཅིག་ལ་པ་ར་ཊ་ལ་ས་ཡ། ཨིན་དེ། བིཕ་ཀ་བབ་རེད་དེ། ཧེ་དར་བཱད། བིཕ་ཧེ་དར་བཱད། ཧེ་དར་བཱད་ཁ་བིཕ་ཧེ་དར་བཱད་ལ་ཅི་ཀིན་བི་རི་ཡ་ནི་རེད། དེ་བཙོང་མི་འདུག་ར་དེ་ལ་ཨ་ནི་བཙོང་ང་རང་ཚོ་ཉོས་ར་འོ་དེ་ནས་བཏུབ་ཡིན། ཨེ་དེ་རོ་ཅི་རེད། འཐེན་འཐེན། Ready? One, two, three. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།